ཐེངས་གཉིས་པ་དེ་ཡ་ཁ་སང་དེ་ནང་དེ་ཞུ་ཞུ་གི་བ། ད་དེའི་ནང་གི་ཤོག་གྲངས་དེ་གཟིགས་དང་། 267་ལ་གཟིགས་རོགས་གནང་། 267། ཡ། ད་དེ་ལ་267་གྱི་ག་ས་དེ། ཐིག་ཕྲེང་མཐའ་མ་མཐའ་མ་དེ་ལ། ད་མ་ཤེས་རེད། དྲན་གསོ་བཏང་རྗེས་ཐིག་ཕྲེང་དེ་སྐོར་267་གྱི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ནས་ཟེར་ཡ། ད་ཚང་མས་ཀྱི་ཡག་པོ་ཟེར་ཡ། འདི་ད་རིང་འདི་གནད་འགག་ཡོད་རེད། ད་ཕལ་ཆེར་སྒོམ་གྱི་འགྲེལ་བཤད་རྒྱག་ཡ་ད་རིང་ཉིན་བཞི་པ་ཡིན་པ་ཡོད་རེད་བ། ཉིན་བཞི་པ། ལྔ་པ་རེད་བས། ལྔ་པ་འདི་པ་ཡོད། འོ་ན། ནང་པའི་སྒོམ་གྱི་གོ་དོན་དང་དབྱེ་བ་ཇི་ལྟར་ཡིན་ཞེ་ན་འདུག་ཨེ། འོ་དེ་མ་ཟེར་ཡ། འདིར་དེའི་སྐོར་མདོར་ཙམ་བཤད་ན་སྒོམ་གྱི་ངོ་བོ་ལ་རྗེ་བཙུན་བྱམས་པའི་མངོན་རྟོགས་རྒྱན་ལས་ཡང་ནས་ཡང་དུ་སེམས་པ་དང་ཞེས་སོགས་ལྟར་ལམ་རིམ་ཆེན་མོ་ལས་ཀྱང་སྒོམ་ཞེས་གྲགས་པ་སེམས་དགེ་བའི་དམིགས་པ་ལ་ཡང་ནས་ཡང་དུ་གཏོད་པའི་དམིགས་རྣམ་སྐྱོང་བ་འདི་ནི། ཐོག་མ་མེད་པ་ནས་རང་སེམས་ཀྱི་དབང་དུ་སོང་གྱུར་ཅིང་སེམས་རང་གི་དབང་དུ་མ་གྱུར་ལ། སེམས་ཀྱང་ཉོན་མོངས་པ་ལ་སོགས་པའི་སྒྲིབ་པ་རྣམས་ལ་རྗེས་སུ་ཕྱོགས་པས། རྙེད་སོང་ངས། རྗེས་སུ་ཕྱོགས་པས་བྱས། རྗེས་སུ་ཕྱོགས་པས། ཉེས་སྐྱོན་ཐམས་ཅད་སྐྱེད་པར་བྱེད་པའི་སེམས་འདི་རང་གི་དབང་དུ་འགྱུར་བར་བྱས་ནས། དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོད་དུ་རུང་བར་བྱེད་པའི་ཆེད་ཡིན་ནོ། འདི་ཡན་ཆད་གཏན་ཚིགས་ཀྱི་རྟགས་ཀྱང་འདི་ཡན་ཆད་ཀྱིས་ག་རེ་བསྟན་པ་རེད། སྒོམ་གྱི་ངོ་བོ། སྒོམ་རྒྱག་དགོས་པའི་དགོས་པ་རྒྱུ་མཚན་དེ་སྐད་ཀྱི་གསུངས་ཚར་ནས་ད་གཞི་ནས་མ། ད་སྒོམ་རྒྱག་ཡོད་ཁ་ལོ་ག་འདྲ་བྱེད་དགོས་རེད་ཟེར་དུས་ཁ་སང་གསུམ་རེ་གཅིག་ཞུས་ཚར་རེད། ད་ད་རིང་དེ་གང་ལ་སྣོན་པ་བརྒྱབ་ན། དེ་ཡང་གང་ཟིན་ཟིན་ནས་དམིགས་པ་བསྐྱངས་ན། རང་གིས་ཇི་ལྟར་འདོད་པ་ལྟར་གྱི་དགེ་བའི་དམིགས་པ་གྲངས་འདི་ཙམ་དང་གོ་རིམ་འདི་བཞིན་བཏང་སྙམ་ནས་བཏང་ཡང་འགྲོ་རུ་མི་ཉན་པས། མི་ཉན་པས་ཟེར་དུས་འགྲོ་ཐུབ་ཀྱི་མ་རེད་ཅེས་པའི་དོན། མི་ཉན་པས་ཇི་ལྟར་འདོད་པ་བཞིན་དུ་དགེ་བའི་དམིགས་པ་ལ་བསྐོར་དུ་རུང་བའི་གེགས་ཆེན་པོར་འགྱུར་ཞིང་ཟེར། ད་འདི་ང་ཚོ་ཉམས་མྱོང་ཐོག་ནས་ཞུ་གི་ཡིན་ད། དཔེར་ན། འགྲིག་སོང་། འགྲིག་སོང་ཨ། དཔེར་ན་རེད་བ། དཔེ་ཅིག་བཞག་ཡིན་པ་ཡིན་ན། དཔེ་ཅིག་བཞག་ཡིན་ན། ད་ང་སང་ཉིན་ཞོགས་ཀས་སྔ་པོ་ཡར་ལངས། ཐུན་གཅིག་བསྡད་ཀྱི་ཡིན་བསམ། ཆུ་ཚོད་4་པ་ནས་བྱས་6་དང་ཕྱེད་ཀ་བར་དུ་ཐུན་བསྡད་ཀྱི་ཡིན་བསམ། ད་ཐུན་དེ་ལ་ག་རེ་བསྡད་ཀྱི་ཡིན་ཟེར་ན། ད་ངས་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ཨ་ནི་ཅིག་ད་སྒོམ་ཡག་པོ་ཅིག་རྒྱག་གི་ཡིན་ཟེར་བསམ་བློ་དེ་བཏང་། ད་ཐུན་དྲུག་བླ་མའི་རྣལ་འབྱོར་གྱི་སྒོམ་རྒྱག་གི་ཡིན་ཟེར་ནས་བསམ་བློ་དེ་བཏང་བྱས་འཆར་གཞི་བཏིང་ཆ་ཚང་ཐུན་དྲུག་བླ་མའི་རྣལ་འབྱོར་སློབ་སྦྱོང་བྱས། སྦྱོར་དངོས་རྗེས་གསུམ་ཆ་ཚང་སློབ་སྦྱོང་བྱས་བྱས་ཚར་བ་བྱས་ཡིན་པ་བྱས། ད་དེ་འདྲ་ཅིག་གི་ཐོག་ནས་ད་སྒོམ་རྒྱག་ཡས་ཡིན་པ་ཅིག་གཏན་འཁེལ་གྱི་འཁེལ་གྱི་ལ། ཞོགས་ཀས་ཆུ་ཚོད་4་དང་4་པ་དེ་བ་ཅིག་ཡར་ལངས་ནས་ཨ་ནི་སྒོམ་རྒྱག་ཡོང་དུས་ཙམ་པ་ཐུན་དྲུག་སྒོམ་གྱི་ཡིན་ཟེར་གྱི་ཟེར་གྱི་ལ། ད་ཐུན་དྲུག་དེ་མ་སྒོམ་པ་བྱས་ནས་གཞན་དག་ཅིག་སྒོམ་བཞག་པ་ཡིན་པ་ཡིན་ན། ད་དང་པོ་ཁོ་རང་ནས་སོ་སོའི་དམིགས་ཡུལ་ལྟར་གྱི་སྒོམ་རྒྱག་ཡ་འཁྲུག་སོང་ང་། གཉིས་པ་དེ། ཐུན་དྲུག་དང་པོ་འདི་སྒོམ་གྱི་ཡིན། གཉིས་པ་འདི་སྒོམ་གྱི་ཡིན། གསུམ་པ་འདི་སྒོམ་གྱི་ཡིན་ཟེར་ནས་བསམ་བློ་བཏང་ནས་འཆར་གཞི་བཏིང་པ་ལ་ཡང་དེ་མ་སྒོམ་པའི་མ་སྒོམ་པ་དང་གོ་རིམ་གཞན་ཅིག་སྒོམ་པ་ཡིན་ཙང་གོ་རིམ་འཁྲུག་སོང་ང་། བྱས་ཙང་འོ་འདི་འདྲ་བྱེད་ཀྱི་ཡོད་མ་རེད་ལ་ད། ང་འདི་སྒོམ་གྱི་ཡིན་བསམ་པ་དང་ལམ་སང་སྒོམ་གྱི་ཡོད་མ་རེད། དཔེར་བཞག་ན། སོ་སོའི་ངོས་ནས་རྗེ་བཙུན་སྒྲོལ་མ་གི་ཅིག་སྒྲོལ་མ་དང་འབྲེལ་བའི་ཆོ་ག་ཅིག་སྒོམ་གྱི་སྒོམ་གྱི་ལ། ཨ་ནི་གང་འཚམ་ཞིག་ཧོབ་ཏེ་སྒང་ལ་འཇམ་པའི་དབྱངས་འདྲ་པོ་ཅིག་གསལ་པོ་ཞེ་པོ་ཅིག་སླེབས་སོང་ན། ཨོ་ད་འཇམ་པའི་དབྱངས་དེ་གསལ་པོ་ཞིག་སླེབས། དེ་རང་སྒོམ་ན་ཡག་པོ་མེད་འགྲོ་ཟེར། ཡང་ཕ་གི་རྗེ་བཙུན་སྒྲོལ་མ་དེ་གཡུག་བཞག་འཇམ་པའི་དབྱངས་སྒོམ་དེ་འདྲ་བྱས་ཡིན་ན། བྱས་ཙང་གང་ཟིན་ཟིན་ནས་དམིགས་པ་ཨ་ནི་བཟུང་བ་ཟེར་དེ་འདི་བྱེད་ཀྱི་ཡོད་མ་རེད། སེམས་ལ་དྲན་ཚད་སེམས་ལ་འདི་ཡོང་གི་འདུག་ད་འདི་ཡག་པོ་འདུག་ཟེར་ནས་ད་ག་རང་གང་བྱུང་མང་བྱུང་བྱེད་ཀྱི་ཡོད་མ་རེད། དེ་བྱས་ན་ཨ་ནི་གང་བྱུང་མང་བྱུང་སྒོམ་རྒྱག་གི་རེད། རེད་བ། འོ་དེ་རེད། དེ་འདྲ་ཡིན་ཙང་ད་ག་རེ་རེད་ཟེར་ན་དེ་ད་དེ་རྟགས་ཅིག་བཀོད་དང་ཚང་མས། ཇི་ལྟར་འདོད་པ་བཞིན་དུ་དགེ་བའི་དམིགས་པ་ལ་བཀོལ་དུ་རུང་བས། བཀོལ་དུ་རུང་བ་ཟེར་ཏེ་བེད་སྤྱོད་བྱེད་ཡ། ལག་ལེན་བསྟར་ཡ། བཀོལ་དུ་རུང་བས་གེགས་ཆེན་པོར་འགྱུར་ཞིང་། ད་འདི་འདྲ་བྱས་ན་སྐྱག་ལང་སྡུག་ཅག་ཞེ་པོ་ཤོར་ཡ་ཡོད། འདི་སྒོམ་གྱི་སྒོམ་གྱི་ཡང་གཞན་དག་ཡང་འདི་སྒོམ་གྱི་གཅིག་མ་ཚར་གོང་ནས་གཅིག་གཅིག་མ་ཚར་གོང་ནས་གཅིག་བྱས་ན་དེ་འདུག་དེ་དང་པོ་ནས་ལམ་དུ་སོང་བས། ལམ་དུ་སོང་ཟེར་དེ་སྐྱག་ལང་ཤོར་བ། དེ་འདྲ་བས་ སྒོམ་རྒྱག་སྟངས་ནོར་འཁྲུལ་གཅིག་ལ་ཡང་སྐྱག་ལང་ཕྱིན་པ་ཡིན་ན། ཚེ་ཧྲིལ་པོ་ཟེར་དུས་མི་ཚེ་ཧྲིལ་པོ་གཅིག་ལ། དགེ་སྦྱོར་སྐྱོན་ཅན་དུ་འགྲོའོ། སྒོམ་རྒྱག་སྟངས་ཀྱིས་མཚོན་པའི་ཉམས་ལེན་བྱེད་སྟངས་ཚང་མ་སྐྱོན་ཆེན་པོ་ཆགས་ཀྱི་རེད་ད་གསུངས་རེད། གསལ་པོ་རེད་སོང་ཨ། ཚེ་ཧྲིལ་པོར་ད་མི་ཚེ་གཅིག་ཨ་ནི་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་དངོས་གནས་རེད། རེད་སོང་ཨ། ཨ་ནི་དེ་འདྲ་མང་པོ་ཞེ་དྲག་བྱས་ན་ཨ་ནི་སེམས་འཁྲུག་ཡ་གི་ཉེན་ཁ་ཏོག་ཙམ་ཡོད་རེད། བྱས་ཙང་དེ་འདྲའི་མང་པོ་གནང་རྒྱུ་ཡོད་མ་རེད། སོ་སོའི་ངོས་ནས་ག་རེ་སྒོམ་གྱི་ཡིན། དེའི་བསྒོམ་བྱ་དེ་གཏན་འཁེལ། བསྒོམ་བྱ་དེ་ཡང་གོ་རིམ་དེ་ཚོ་གཏན་འཁེལ། ད་ག་རང་བྱས་ནས་ཡག་པོ་བྱུང་ན་ཡང་འདྲ་མ་བྱུང་ན་ཡང་འདྲ་ད་ག་རང་འགྲོ་བསྡད་དགོས། ཉི་མ་གཅིག་བརྟན་པོ་ཆགས་འགྲོ་ཡ་ཡོད། ཡག་པོ་ཆགས་ཡ་ཡོད། བྱས་ཙང་དེ་ཡིན་པ་ཡིན་དུས་འོ་དེ་གལ་ཆེན་པོ་རེད། དང་པོ་ནས་ལམ་དུ་སོང་བས་ཚེ་རིང་བའི་དགེ་སྦྱོར་སྐྱོན་ཅན་དུ་འགྲོའོ། དེས་ན་ད་དེ་ཨང་ཀི་བཞི་ཡོད་རེད། ད་གལ་ཆེན་པོ་ཞེ་པོ་ཅིག་དེས་ན། དང་པོ་ཉིད་ལ་ད་ལྟ་ལམ་རིམ་གྱི་ལུང་དྲངས་ཏེ་ཡོད་ལ། དེས་ན་ཐོག་མར་གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། གཅིག་བྱས། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་གཏང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་འགའ་ཞིག་བཏང་། གཉིས་བྱས། གསུམ་པ། ཇི་ལྟར་ངེས་པར་བྱས་པ་དེ་ལས་ལྷག་ཆད་མེད་པར་དྲན་ཤེས་བཞིན་དང་ལྡན་པར་བསྐྱང་བར་བྱའོ། གསུམ་པ་དེ་ལ་ནང་གསེས་གཉིས་ཡོད་རེད་བ། དེ་འགྲེལ་བཤད་འོག་ལ་ཡོད་རེད། ཞེས་གསུངས་པ་ལྟར་ཟེར་དུས་ལུང་དྲངས་རེད། ད་དང་པོ་ཉིད་ལ་ལུང་གི་འགྲེལ་བཤད་རྒྱག་ཨ་ནི་མར་འགྲོ། ད་ཨང་ཀི་དང་པོ་བྲིས་ས་ད། སྒོམ་ཡག་པོ་རྒྱག་པའི་ཁ་ཐུག་དེ་ལ་དང་པོ་འདི་གལ་ཆེན་པོ་རེད། ཐོག་མར་གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། སྒོམ་མ་རྒྱབ་གོང་ལ། ང་ད་ལྟ་ག་རེ་སྒོམ་ཡ་ཡིན་ན། སྒོམ་རྒྱག་ཡ་འདི་གི་ངོ་བོ་ག་རེ། གྲངས་ཀ་ག་ཚོད་ཡོད་རེད། གོ་རིམ་ག་རེ། དེ་ཏག་ཏག་སོ་སོ་ཤེས་པ་བྱེད་དགོས། སྒོམ་རྒྱག་གིན་ལབ་སྒོམ་ཡ་ག་ཡིན་ཧ་མ་གོ། ངོ་བོ་ག་ཡིན། གྲངས་ག་ཚོད་ཡོད། གོ་རིམ་ག་ཡིན་ཧ་མ་གོ་ནས་རྒྱབ་ན་སྒོམ་རྒྱག་ན་རྦད་ནོར་རེད། འོ་འདི་བྱེད་ཀྱི་ཡོད་མ་རེད། གཅིག་བྱས། འོ་ལགས་སོ་བྱས། ད་དེ་ནས་གཉིས་པ་དེ། གཉིས་པ་དེ་ག་རེ་ལབ་ན། གཉིས་པ་དེ། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་གཏང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་འགའ་ཞིག་བཏང་། འདི་དངོས་གནས་དྲང་གནས་རེད། དེ་སོ་སོའི་ཉམས་མྱོང་ཡོད་རེད། རེད་བ། སྒོམ་རྒྱག་པའི་ཁ་ཐུག་དེ་ལ་ཡ་ལམ་སང་སྒོམ་རྒྱག་རྒྱུ་ཡོད་མ་རེད། སྒོམ་མ་རྒྱག་སྔོན་ལ་ད་ངས་ད་རིང་སྒོམ་གྱི་ངོ་བོ་འདི་ཡིན། གྲངས་འདི་ཡིན། གོ་རིམ་འདི་ཡིན། འདི་ངས་ཤེས་སོང་། ཤེས་པ་མ་ཟད། ངས་ཀྱི་གོ་རིམ་ག་རེ་ཡོད་པ་ནང་བཞིན་དང་པོ་འདི་ནས་བཟུང་སྟེ་མཇུག་མ་རྫོགས་ཀྱི་བར་དུ་ཏག་ཏག་ངས་སྒོམ་གྱི་ཡིན་ད། འདི་བར་དུ་ལ་ཡ་གཞན་དང་གཞན་དེ་ཚོ་སྒོམ་གྱི་མེད། ད་ག་རང་མགོ་ནས་མཇུག་བར་དུ་ཆ་ཚང་ཅིག་ཨ་ནི་སྒོམ་གྱི་ཡིན་བྱས་ནས་བློ་ཡི་འཕེན་པ་དེ་བཏང་བ་རེད། ཧ་གོ་སོང་ཨ། དཔེར་ན་ཐུན་དྲུག་རེ་ཅིག་ཡིན་ན། ཨོ་ཐུན་དྲུག་མགོ་ནས་མཇུག་དེའི་བར་དུ་ངས་ཀྱི་སྤུས་དག་པོ་བྱས་ནས་ཡག་པོ་སྒོམ་གྱི་ཡིན་ད། དེ་ལས་གཞན་ཁྱོན་ནས་བྱེད་ཀྱི་མིན་ཟེར་ནས་བསམ་བློ་འཁོར་རེད། རེད་སོང་ཨ། དེ་ཚོ་ལ་དེ། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་གཏང་བ་ཟེར་ཏེ། གཞན་དུ་མི་གཏང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་འགའ་ཞིག་བཏང་ངོ་། ད་འདི་གི་དཔེ་སྒོམ་རྒྱག་ཡག་ཞེ་དྲག་ཕན་ཐོགས་ཡོད། གཉིས་བྱས། གསུམ་པ། ཇི་ལྟར་ངེས་པར་བྱས་པ་དེ་ལས་ལྷག་ཆད་མེད་པར་ཟེར་ད། སོ་སོ་གི་དཔེ་སྒོམ་རྒྱག་ཡག་ག་རེ་ཡིན་ན་ཡང་གཏན་འཁེལ་བ་སེམས་ལ་ངེས་ཚར་བ་དེ། དེ་ལས་མང་ང་ཡང་རྒྱག་དགོས་མ་རེད། དེ་ལས་ཉུང་ང་ཡང་རྒྱག་དགོས་ཡ་ཡོད་མ། དེ་ཡིན་ཙང་དེ་ཇི་ལྟར་ངེས་པར་བྱས་པ་དེ་ལས་ལྷག་ཆད། ལྷག་ཟེར་དུས་མང་ང་། འདི་མང་ང་ཟེར་ཡ་དེ་དོན་མང་ང་ལ་གོ་མ་ད། ས་བཅད་མང་ང་། གྲངས་ཀ་དེ་ལས་གྲངས་ཀ་དཔེར་ན་ས་བཅད་ཏག་ཏག་ཡོད་ན་དཔེ་བཞག་ན། ག་ས་དེ་མིང་དེ་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ཉམས་ལེན་གྱི་རྩ་བའི་ས་བཅད་གསུམ། སྦྱོར་བ། དངོས་གཞི། མཇུག་སྔོན་འགྲོ་དངོས་གཞི་མཇུག་རེད། སྔོན་འགྲོ་དེ་ལ་ས་བཅད་བདུན་ཡོད། ས་བཅད་བདུན་དེ་དང་པོ་དེའི་ཉམས་ལེན་བྱེད་སྟངས། གཉིས་པ་དེ་བྱེད། གསུམ་པ་དེ་བྱེད། བདུན་བར་དུ་འགྲོ་ན་འགྲིག་དེ་སྒང་ལ་སྣོན་པའི་ཡང་གསར་པ་དེ་འདྲ་བཅུག་ནས་བརྒྱད་དགུ་བཅུ་དེ་འདྲ་བཟོ་དགོས་མ་རེད། རེད་སོང་ཨ། ལྷག་པ། ཆད་པ་བཟོས་དུས་དང་བདུན་དེ་ཏག་ཏག་འགྲོ་བ་མ་གཏོགས་འདི་ནས་ཡང་གཉིས་གསུམ་ཆད་བསྡད་པ་སོགས་དེ་འདྲ་ཡང་མ་བྱེད། རེད་སོང་ཨ། ཨོ་འདུག་སེ་བྱས་ནས་གྲངས་ཟེར་བ་གྲངས། ལྷག་ཆད་མེད་པར། ད་དེ་གལ་ཆེ་ཤོས་གཅིག་དེ་སྒོམ་གྱི་རྩ་བ་དྲན་པ་ཡིན་པ་ཡིན་དུས་དྲན་པ་དེ་དགོས་རེད། དེ་མཉམ་དུ་རོགས་ཤེས་བཞིན་དགོས་པ་ཡིན་ཙང་། དྲན་ཤེས་བཞིན་དང་ལྡན་པར་ཟེར་དེ་ད་དྲན་ཤེས་དང་ལྡན་པའི་ཐོག་ནས་བསྐྱང་དགོས་རེད། དྲན་ཤེས་མེད་པའི་ཐོག་ནས་གང་བྱུང་མང་བྱུང་བསྐྱང་རྒྱུ་ཡོད་མ་རེད་ད། ད་དྲན་ཤེས་དང་ལྡན་པར་བསྐྱང་བར་བྱའོ་ཞེས་གསུངས་པ་ལྟར། དེ་བར་དུ་དེ་འགྲིག་སོང་ཨ། དེ་བར་དུ་ག་རེ་འགྲིག་སོང་ཨ། ལ་ལུང་རེད། ད་ངས་མར་འགྲོ་གི་ད་ཟེར་ཡ་གསལ་བཤད་ད། ཞེས་གསུངས་པ་ལྟར་སུ་ལུང་འདི་དྲངས་ནས། ལམ་རིམ་ཆེན་མོ་གི་ལུང་འདི་དྲངས་ནས། ཐོག་མེད་ནས་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་ནས་རང་ལ་རང་དབང་མེད་པར་ཆགས་སྡང་གི་དབང་དུ་སོང་ནས་ལས་ངན་བསགས་ཏེ་སྡུག་བསྔལ་འདི་ལྟ་བུ་མྱངས་དང་མྱོང་བཞིན་པ་འདི་བྱུང་བ་ཡིན། དངོས་གནས་ང་ད་དྲན་གྱི་འདུག་བ། བསམ་བློ་ཡག་པོ་བཏང་ཡོང་དུས། སྐྱེ་བ་སྟོབས་ན་འདི་ལེན་པ་རེད་བ། སྐྱེ་བ་སྟོབས་ན་འདི་ལ་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་ཀྱི་དབང་དུ་སོང་། ད་དུང་སྒོམ་དངོས་གནས་རྒྱག་མཁན་ཅིག་གི་ངོས་ནས་རྣམ་རྟོག་དེ་ལ་སྡུག་ཅག་ཞེ་པོ་ཅིག་ཡོད་རེད། ཧ་གོ་རེད། རྣམ་རྟོག་རྐུ་མ་འདི་གིས་དཔེ་སོ་སོའི་སེམས་འདི་ཕར་རྐུ་མ་བརྐུས་ནས། རང་དབང་མེད་པའི་ཐོག་ནས་དེ་ནི་རྣམ་རྟོག་འདྲ་མི་འདྲ། དེའི་དབང་གིས་ཆགས་སྡང་རུ་འཛིན་གྱི་བསམ་བློ། དེའི་དབང་གིས་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་ཞེ་པོ་དེ་འདྲ་འཁོར་ཡ་ཡོད་རེད། རེད་བ། བྱས་ཙང་སྔོན་མ་ཅིག་ལབ་པ་རེད་ཟེར་ད། མི་གཅིག་ཡོད་ས་རེད་འདུག་བ། མི་གཅིག་ཡོད་པ་ཡིན་པ་ཡིན་ཙང་ཁོ་གིས་ད་ལས་ཀ་ཉི་མ་གཅིག་ལ་ལས་ཀ་བྱེད་དགོས་ས་རེད་བ། ལས་ཀ་བྱེད་རྒྱུ་བྱས་ཏེ་ག་རེ་ག་རེ་བྱེད་དགོས་ཁོ་དྲན་གྱི་ཡོད་ས་མ་རེད་བ། ག་ཚོད་བྱེད་དགོས་རེད་ག་རེ་བྱེད། ཁྱོད་ལས་ཀ་ག་རེ་ག་རེ་བྱེད་དགོས་དེ་དྲན་གྱི་འདུག་རེད། དྲན་ད་བྱས་ཤག་སྐྱོན་མ་རེད། ཁ་འདོན་བྱེད་ཟིག་ས། ཁ་འདོན་བྱེད་དགོས་ཚུལ། ད་ཁ་འདོན་བྱེད་དགོས་ཚུལ་ཚང་མ་དྲན་ཡོང་། འོ་ད་འདི་འདྲ་རེད། བྱས་ཙང་ང་དགེ་བ་བྱས་ཡོང་དུས་ཙམ་པ་དེ་ནི་རྣམ་རྟོག་ཁོ་གི་དྲན་རྒྱུ་ཞེ་པོ་འདི་འདྲ་ཡོད་རེད། རེད་བ། བྱས་ཙང་འདི་གསུངས་རེད། ད་འདི་རེད་དེ། ད་དེ་ནང་བཞིན་ད་དུང་སྐྱེ་བ་ག་ཚོད་འགྲོ་གི་རེད། ད་ལན་འདི་ལ་ཡང་སོ་སོ་གི་གོ་སྐབས་བཟང་པོ་དེ་འཕྲོ་བརླག་མ་བཏང་ནས་གཟབ་གཟབ་ཅིག་བྱས་ན་བྱས་ར་མ་གཏོགས། དེ་གཟབ་གཟབ་མ་བྱས་ནས་སྒོམ་རྒྱག་ཡ་ལ་གཟབ་གཟབ་མ་བྱས་ནས། སྒོམ་རྒྱག་ཡ་ལ་དང་དོད་མ་བྱས། གལ་ཆེན་པོ་མ་བརྩིས་ནས་བཞག་ན། སྐྱེ་བ་ནས་སྐྱེ་བ་ད་ག་རང་འགྲོ་གི་རེད། ད་རྣམ་རྟོག་ཁོ་རང་གི་འཁྲུལ་འཁོར་གྱི་ཐོག་ནས་སྐྱེ་བ་སྐྱེ་བ་འགྲོ། དེ་འདྲ་ཡིན་ཙང་དེ། སྡུག་བསྔལ་འདི་ད་ག་ས་རང་ལ་རང་དབང་མེད་པར་ཆགས་སྡང་གི་དབང་དུ་སོང་ནས་ལས་ངན་བསགས་ཏེ། སྡུག་བསྔལ་འདི་ལྟ་བུ་མྱངས་དང་མྱོང་བཞིན་པ་འདི་བྱུང་བ་ཡིན། དེ་འདྲ་ཡིན་དུས་སྡུག་བསྔལ་མི་འདོད་ན། མི་འདོད་ན། སེམས་ལ་རང་དབང་ཐོབ་པར་བྱེད་དགོས་པས། ད་གནད་འགག་དེ་བཞག་ངས་ཁྱེད་རང་ཚོ་སྐྱག་རྫུན་མེད་ད། ང་རང་འཚོ་བ་རེད། སྐབས་རེ་ང་རང་གི་འཚོ་བ་དེ་ལབ་ན་མི་དགའ་བྱེད་འདུག་བ། བྱས་ཙང་ད་ངས་བསམ་གོ་བ་ད། ང་རང་བསམ་བློ་འདི་འདྲ་བཏང་གི་ཡོད་རེད་བ། ངས་ང་རང་བསམ་བློ་བཏང་སྟངས་ཤིག་བཤད་ཡིན་ན། ད་དཔེར་ན་ཆ་བཞག་ན། སྤྱིར་བཏང་ནས་ད་མཚན་ཉིད་གྲྭ་ཚང་གི་ང་རིགས་ལམ་སློབ་གྲྭའི་སློབ་མ་ཡིན་བཞིན་པའི་སྐབས་ལ། ཁོ་སློབ་སྦྱོང་ཁོ་རང་མགོ་འཁོར་ནས་ད་མང་ང་དེ་སློབ་སྦྱོང་རྐྱང་རྐྱང་བྱེད། ཉམས་ལེན་ལ་བྱས་རེད། གཙོ་བོ་ཐོས་བསམ་ལ་ཕྱིན་པ་རེད་བ། ད་དེ་ནས་དགེ་རྒན་བྱེད་ཡོང་དུས་སོ་སོ་ཡིན་ནའི་མི་ལ་ཕར་བསླབ་བྱ་མ་རྒྱག་གོང་ལ་དང་པོ་སོ་སོ་སོ་བསླབ་བྱ་རྒྱག་དགོས་བ། དེ་ལ་ད་སོ་སོ་སོ་བསླབ་བྱ་རྒྱག་ད། ངས་སྐད་ཆ་དྲང་པོ་ཞུ་བ་ཡིན་ན། སྤྱིར་བཏང་ང་རང་བླ་མ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་བའི་བླ་མ་དེ་ཚོ་བས་ད་ལྟ་ཅིག་གི་ག་ཚོད་རེད། མཇལ་ཆོག་ཆོག་ག་རེ་ཡིན་ནའི་སེམས་ལ་བཀའ་མོལ་དེ་ཚོ་ཞུ་ཆོག་ཆོག་ཕ་གི་ནས་བའི་དམིགས་རྣམ་སྐྱོང་ཡ་གི་སྒོམ་དེ་ཚོ་སྦྱང་ཆོག་ཆོག་ཡིན་མེད་པ། ཞེ་དྲག་ཁག་པོ་རེད། མཚན་ཉིད་གྲྭ་ཚང་ལ་ཡ་ང་རང་རྒན་དམ་པ་རེད། རྒན་བློ་བཟང་རྒྱ་མཚོ་མཆོག་དང་པོ་རྩ་བའི་རྒན་རེད། ཨ་ནི་རྒན་གྱི་བཀའ་དྲིན་ལ་རྒན་བྱས། དེ་ནས་གཉིས་པ་དེ་རྒན་དམ་ཆོས་ལགས་རེད། དེའི་ཁོང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་མཇལ་ནས་གསུང་ཆོས་ཞུས་ནས། ཨ་ནི་བླ་མ་སྐྱབས་མགོན་རིན་པོ་ཆེ་རེད། དེ་ནས་སྐྱབས་རྗེ་བློ་ཆོས་རིན་པོ་ཆེ། ཁོང་ཚོ་གཙོ་བོ་བཞི་རེད། ད་དེ་མ་བླ་མ་བསྡོམས་པས་20 རྩ་གྲངས་ཡོད་རེད་བ། བྱས་ཙང་ད་གཙོ་བོ་རྒན་ཁོང་ཚོ་བཞི་རེད་བ། ད་དཔེར་ན་རྒན་དམ་པ་འདྲ་བོ་ཆ་བཞག་ན་མཚན་ཉིད་གྲྭ་ཚང་གི་ཕྱག་ལས་ཁོ་རང་གིས་ང་རང་ཚོ་བཅར་ལྷོད་ལྷོད་བྱས་ནས་སྒོམ་རྒྱག་སྟངས་དེ་ཚོ་བཀའ་འདྲི་ཞུ་ཡ་ཡོད་རེད་བ། ད་དཔེ་ཆ་སྐོར་ལ་བཀའ་འདྲི་ཞུ་ཡ་ཡོད་རེད་བ། ཕ་གི་ཅིག་རྟག་པར་རག་གི་རེད་བ། རྟགས་གསལ་བཏང་ཡ་དེ་ཚོ་ཡག་པོ་ཡོད་རེད་བ། ཁག་པོ་ཞེ་དྲག་རེད། ད་རྒན་དམ་ཆོས་ལགས་ནི་ཐུགས་ཆུང་དྲགས་ནས་སྒོམ་རྒྱག་སྟངས་དེ་ཚོ་ཁྲིད་ཀྱི་མ་རེད། དཔེ་ཆ་འདྲ་བོ་དེ་ཚོ་ཡིན་ན་ཅིག་གིས་དེ་གནང་གི་རེད། དེ་མིན་གྱི་སྒོམ་རྒྱག་སྟངས་དེ་འདྲ་ཁྲིད་སའི་ལུགས་སྲོལ་ཡོད་མ་རེད། ད་བཀའ་སློབ་འདྲ་བོ་དེ་འདྲ་གནང་བསྡད་ཡོད་རེད། ད་དེ་ནས་སྐྱབས་མགོན་རིན་པོ་ཆེ་ཡང་ཡང་མཇལ་ཁག་པོ་རེད་བ། ད་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ནི་ཡང་དཔལ་ལྡན་བླ་མ་ཆེན་པོ་རེད། མཛད་བྲེལ་ཡོད་རེད། ཡང་ཡང་མཇལ་ཁག་པོ་ཡོད་རེད། ཡིན་ན་ཡང་ད་གཞན་ལ་ལྟོས་ན་ང་རང་ཡང་གོ་སྐབས་མང་པོ་ཐོབ་པ་རེད། ད་འདི་འདྲ་རེད། ད་ག་རེ་བྱས་པ་རེད། ཨ་ད་གསུང་ཆོས་སྐབས་སུ་ཁོ་རང་ཚོ་གི་གསུང་ཆོས་དེ་གའི་ཐོག་རྒྱབ། དངོས་གནས་དྲང་གནས་ངས་ཟིན་བྲིས་བརྒྱབ་བཞག་པའི་དེབ་དེ་ཁ་སང་ངས་གཤགས་ནས་མར་ཁ་ཅ་ལག་དབོར་དགོས་རེད་བ། གསུང་ཆོས་རྐྱང་རྐྱང་ལ་འགྲོ་བའི་སྐབས་ལ་ཟིན་བྲིས་བརྒྱབ་པའི་དེབ་ག་ཚོད་འདུག་བལྟས་ཡོང་དུས་12 13འདུག་ཟིན་བྲིས་དེབ་12 13དེ་འདུག་མ་གི་ཉར་བསྡད་ཡོད་བ། བྱས་ཙང་རུག་རུག་ཅིག་བྱེད་ཐུབ་ན་བསམ་བསྡད་ཡོད། ད་བྱུང་མ་ག་ལེ། བྱས་ཙང་ད་དེ་མ་དེ་བྱས། དེ་ནས་དེ་ད་འདི་གསུངས་སོང་ཨ། དཔེ་ཆ་ནང་འདི་གསུངས། ད་སོ་སོ་སོ་བསླབ་བྱ་བརྒྱབ་བསྡད་ད། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གསུངས་གསུངས་རེད་ལ། ད་སོ་སོ་སོ་བསླབ་བྱ་བརྒྱབ། ད་སོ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 ་ལ་བསླབ་བྱ། ད་ལྟ་ཉིན་རེའི་ཉམས་ལེན་འདུག་བ། ཉིན་རེའི་ཉམས་ལེན་བྱེད་སྟངས་ཤིག་འདུག་བ། རྣལ་འབྱོར་དྲུག་འདུག་བ། དེ་ང་རང་བསམ་བློ་བཏང་ནས་ནི་བསམ་བློ་བཏང་ནས་ནི་རྙེད་ནས་ཉམས་ལེན་བྱས། གཞུག་གུ་དཔེ་ཆ་ནང་ལ་ཡང་ཐོན་ཡོང་དུས་ཏག་ཏག་འོ་དེ་འགྲིག་ཤག་བསམ། སྔགས་ཀྱི་སྐབས་ནས་ནི་དེ་ཐོན་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སོ་སོ་སྐྱེ་བ་སྔ་མའི་བག་ཆགས་དང་ཅིག་ཡིན་གྱི་རེད་བ། ཨ་ཏོ་སོ་སོ་སོ་བསླབ་བྱ་རྒྱག་ན། དེ་འདྲ་ཅན་དེ། དེ་ནས་གང་འཚམ་བྱུང་སྟེ་དེ་ནས་སྒོམ་རྒྱག་ཡ་དེ་ཚོ་གྲས་ཀྱི་སྒང་ལ་ཡ་འབད་བརྩོན་བསྟེན་ནས་ཨ་ནི་འདུག་སེ་བྱས་ནས་ད་སོ་སོ་སོ་སྒོམ་རྒྱག་ནས་འདུག་སེ་འགྲོ་བ་རེད་བ། ད་གཞུག་གུ་ཨ་ནི་ལམ་རིམ་དང་དེ་ཚོ་གི་མན་ངག་མང་པོ་ཞིག་རག་ད་ནི་ཕར་དགེ་རྒན་བྱེད་ཡོང་དུས་ཨ་ནི་སོ་སོ་གི་ཕར་དཔེ་ཆ་ནང་ལ་ཡོད་པ་དེ་བཤད། སོ་སོའི་སེམས་ལ་གི་ཚོར་བ་དེ་བཤད། འདུག་སེ་བྱས་ཨ་ནི་དགེ་རྒན་གཅིག་བྱས་གཉིས་བྱས་གསུམ་བྱས་བྱེད་ཡོང་དུས་ཨ་ནི་སོ་སོ་ལ་ཡ་ ཐོས་བསམ་སྒོམ་པའི་ཡོན་ཏན་ཚང་མ་ཡར་རྒྱས་འགྲོ་ཡ་ཕན་ཐོགས་འདྲ་ཅིག་བྱུང་བ་རེད་བ། ད་ཡིན་ན་ཡང་ད་ཁོ་ག་ཟེར་དགོས་རེད། སྒོམ་ཟེར་མཁན་འདི་དང་ཐོས་བསམ་གཉིས་དེ་འདྲ་གི་མི་འདུག་ཨ། སྒོམ་ཟེར་མཁན་དེ་ཁོ་པའི་ལྟ་བ་འདྲ་ཞིག་མ་བརྒྱབ་ན་སེམས་འདི་སྐྱེ་བ་འབུམ་ཕྲག་མང་པོ་ནས་ཉོན་མོངས་ཕྱོགས་ལ་ཡང་གོམས་སོང་བ་ཡིན་ཙང་། དངོས་གནས་དྲང་གནས་སེམས་དང་ཁ་ལས་དཀའ་བ་ལ་གསུང་ཡ་ནང་བཞིན་དཔེ་ད་རྟ་ལ་མ་སོང་ན་རྟ་དྲེད་པོ་རྟ་རྒོད་པོ་འདུལ་ཁག་པོ་ཞེ་པོ་རེད་དེ། ད་འདི་ག་ལེ་ག་ལེ་འདུལ་དགོས་པ། དཔེར་ན་དུག་གི་ཤིང་སྡོང་ཅིག་ཡོད་ན། ད་དུག་གི་ཤིང་སྡོང་དེ་འོ་མའི་ཤིང་སྡོང་ཅིག་བཟོས། མངར་མོ་ཡག་པོ་ཅིག་བཟོས་ལབ་པ་ཡིན་ན་ཁག་པོ་ཞེ་པོ་རེད་བ། འོ་མ་གཅིག་གཉིས་ལ་ཨ་ནི་ག་ལེ་ག་ལེ་རེ་བ་ཅིག་རྒྱག་ནས་བྱེད་འོང་། དེ་འདྲའི་ནང་བཞིན་ཡིན་གསུངས་ནས་རེད་དཔེ་ཆ་ནང་ལ། རེད་བ། ང་ཚོའི་སེམས་དེ་དུག་གི་ཤིང་སྡོང་ནང་བཞིན་རེད། ཆོས་ཉམས་ལེན་དེ་འོ་མ་ནང་བཞིན་རེད། ད་ཡང་ནས་ཡང་དུ་མ་བླུགས་ན་དེ་ཡིན་དུས་ལམ་སང་བསྒྱུར་བཅོས་བཏང་ཡ་ཁག་པོ་རེད་གསུངས་ཡོད་ད། བྱས་ཙང་དེ་ཡིན་དུས་ད་ཞེ་པོ་ཅིག་སྒོམ་རྒྱག་དགོས་པ་ད་མུ་མཐུད་སྒོམ་དགོས་པ་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ངས་ཡང་ན་ག་རེ་ཞུ་དགོས་ན། འོ་ད་འདི་འདྲས་སྒོམ་པའི་ཁ་ཐུག་དེ་ལ་འོ་ད་ད་ལྟ་འདི་རེད། ག་རེ་ཟེར་འདི། སྡུག་བསྔལ་མི་འདོད་ན་སེམས་ལ་རང་དབང་ཐོབ་པར་བྱེད་དགོས་ཟེར་འདི་ལ་ངས་བསམ་བློ་མང་པོ་བཏང་བཏང་བཏང་ནས་དེ་འདྲ་དྲན་སོང་། དངོས་གནས་དྲང་གནས་པའི་སློབ་སྦྱོང་བྱས་ནས་ཡ་ཕར་ཕྱིན་རབ་འབྱམས་པ་དང་དབུ་མ་རབ་འབྱམས་པ་དང་དེ་ནས་པའི་དགེ་བཤེས་འདྲ་པོ་ཅིག་ཆགས་ཡིན་ན་ཡང་སེམས་ལ་རང་དབང་མ་ཐོབ་ན་ཡོན་ཏན་ཆེ་ཤོས་ཅིག་ད་ལྟ་ཐོབ་མི་འདུག་བསམ་པ་འདྲ་པོ་ཅིག་ཐོས་བསམ་གྱི་ཡོན་ཏན་ག་ཚོད་ཡོད་ནས་བྱུང་མི་འདུག་བསམ་པ་འདྲ་པོ། ད་དེ་ནས་དཀའ་ལས་མི་ཚེ་ནང་ལ་དཀའ་ལས་བརྒྱབ་ནས་གཏམ་སྙན་གྲགས་ཐོབ་གོ་ས་དཔལ་འབྱོར་ལོངས་སྤྱོད་ག་ཚོད་བྱུང་བ་ཡིན་ན་ཡང་སེམས་ལ་རང་དབང་ཐོབ་མེད་ན་ད་ལྟ་ཡང་ད་དེ་ཞེ་དྲག་གི་པའི་ཅིག་ཡོན་ཏན་ཆེན་པོ་ཅིག་མ་ཐོབ་ནས་ལྷག་བསྡད་ཤག་བསམ་པ་འདྲ་པོ། ད་དེ་ནང་བཞིན་སྲིད་འཛིན་ཟེར་ཡ་འདྲ་པོ་དང་ད་དེ་འདྲ་ཡོད་རེད་བ། དེ་མ་ཟད་པའི་བླ་མ་འདྲ་པོ་ཅིག་གི་མིང་ཅིག་ཡོད་པ་ཡིན་ན་ཡང་ད་ང་རང་དགེ་ཕྲུག་སྤྲུལ་སྐུ་ཕལ་ཆེར་14་15་ཡོད་ཀྱི་རེད། སྤྲུལ་སྐུ་ཆེ་བ་ལ་པའི་སྤྲུལ་སྐུ་ཆེན་པོ་ཞེ་པོ་དེ་འདྲ་བུ་སྟོན་ཐམས་ཅད་མཁྱེན་པ་དང་དེ་འདྲ་ཡོད་རེད། རེད་བ། དེ་ཚོ་དེ་རྗེ་རིན་པོ་ཆེ་དང་མཉམ་པ་ཡིན་ཟེར་བ་རེད། བུ་སྟོན་ཐམས་ཅད་མཁྱེན་པ་དང་། བྱས་ཙང་ད་ཁོ་རང་ཚོ་ལ་ཡང་སྐད་ཆ་ཡག་པོ་ཞིག་ཕར་དྲིས་ནས་ད་དངོས་གནས་དྲང་གནས་སྐྱེ་བ་སྔ་མ་འདི་འདྲ་ཅིག་གི་སྤྲུལ་པ་ཡིན་ཟེར་གྱི་ཡོད་རེད། དངོས་གནས་ཉམས་མྱོང་ག་འདྲ་འདུག་སྒོམ་ག་འདྲ་ཡོང་གི་འདུག་དྲིས་ཡོང་དུས་ད་དེ་ཁག་པོ་གསུང་ཁག་པོ་ཞེ་པོ་རེད་འདུག་བ་དེ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྤྲུལ་སྐུ་གི་མིང་། ཨ་ནི་ཅིག་མཁན་པོའི་མིང་། དགེ་བཤེས་ཀྱི་མིང་། དེ་མ་ཟད་པའི་ཚེ་འདི་ལ་ཡིན་ན་ཡང་དཔེ་བླ་མ་ཆགས་ནས་དཔེར་ན་དགེ་ཕྲུག་10་ནས་20། 100་ནས་200། དེ་ནས་མར་སྟོང་ཕྲག་ཁྲི་ཕྲག་དེ་འདྲས་ཅིག་གི་དཔེ་སློབ་མ་དཔེ་ཁྲི་ཕྲག་མང་པོ་ལ་ཆོས་གསུང་མཁན་ཅིག་ཡིན་ན་ཡང་སོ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 ་སེམས་ལ་འདུག་བལྟས་ནས་སེམས་ལ་རང་དབང་ཐོབ་ཐུབ་མི་འདུག་རྟོགས་པ་སྐྱེ་ཐུབ་མི་འདུག་ལྟ་བུར་མ་གཏོགས་ང་དཔེ་དགེ་ཕྲུག་ཁྲི་ཕྲག་མང་པོ་ཡོད། དེ་ཐམས་ཅད་ཀྱི་འགོ་འདྲེན་ང་ཡིན། ད་རྦད་དེ་ང་ད་དཔེ་ཞེ་པོ་ཡིན་ས་བསམ་བསྡད་ན། གྲོང་པ་ལ་མོ་བལྟས་ན་གང་ལྟར་སྐྱག་རྫུན་ཡོད་ན་སྐྱག་རྫུན་བོན་འདུག་བ། ག་ཡེ་སྐུ་ཅི་ཡོད་པ། དགེ་ཕྲུག་ཁྲི་ཕྲག་མང་པོ་ཡོད་པ་ཡིན་ནའི་སོ་སོ་ངན་སོང་ལ་འགྲོ་དགོས་པ། རེད་བ། བྱས་ཙང་འདི་ཡིན་དུས་འདི་ཚོ་ལ་ལྟ་ཡ་མི་འདུག་ད་གང་ལྟར་རྡོག་རྡོག་རྗེ་རིན་པོ་ཆེ་གིས་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཏེ། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བ་ཆེན་པོ་དངོས་གནས་ཡིད་ཆེས་བྱེད་ས་ཆོས་དང་ཐར་པ་དང་ཐམས་ཅད་མཁྱེན་པ་དཀོན་མཆོག་གསུམ་མ་གཏོགས། འཇིག་རྟེན་གྱི་སྲིད་པ་གསུམ་གྱིས་བསྡུས་པའི་ཆོས་བཟང་པོ་ག་ཚོད་ཡོད། སྐད་གྲགས་འཇིག་རྟེན་དང་འབྲེལ་བའི་གཏམ་སྙན་གྲགས་ཐོབ་གོ་ས་ག་ཚོད་ཡོད་ཟེར་ན་ཡང་རྩ་བ་ཉིད་ནས་ཕན་པ་སྤུ་ཙམ་མེད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རང་གིས་རང་ལ་ཡང་བརྩེ་བ་ཡོད་པ་དང་རང་གིས་རང་ལ་ཡག་པོ་བྱེད་ཀྱི་ཡིན་ན་སོ་སོ་སོ་ལ་བལྟས། ངའི་ལུས་ཀྱི་ཡོན་ཏན་ག་རེ་འདུག་ངའི་ངག་གི་ཡོན་ཏན་ག་རེ་འདུག་གཙོ་བོ་ངེད་ཀྱི་སེམས་ཀྱི་ཡོན་ཏན་ག་རེ་འདུག་ད་སེམས་ལ་ཡོན་ཏན་ཅིག་ཐོབ་མེད་ན་ད་ཚ་པོ་བ་བསམ་པ་ཅིག་གི་བསམ་བློ་དེ་བཏང་ནས་ཨ་ནི་གཞི་ནས་ད་སྒོམ་ཉམས་ལེན་གནང་ཡག་གི་དགོངས་གཞི་གནང་རེད་སོང་ཨ། རེད་སོང་ཨ། འོ་ད་འདུག་སེ་བྱས་བྱས་ཙང་ངས་འདི་འདྲའི་བསམ་བློ་མང་པོ་བཏང་བསྡད་ཡོད་རེད་བ། འོ་ད་འདི་འདྲའི་ཡིན་དུས་དེ་ད། དེ་ལ་སྒོམ་ཉམས་ལེན་ཤིན་ཏུ་གལ་ཆེ་བ་ཡིན་ཅེས་སྒོམ་གྱི་དགོས་པ་སྔོན་དུ་སོང་རེད། སེམས་ལ་རང་དབང་ཐོབ་པར་བྱེད་དགོས་པས་དེ་ལ་སྒོམ་གྱི་ཉམས་ལེན་ཤིན་ཏུ་གལ་ཆེ་བ་ཡིན་ཅེས་སྒོམ་གྱི་དགོས་པ་སྔོན་དུ་སོང་ནས། སྒོམ་བྱེད་པའི་སྐབས་གནད་འགག་བཞི་གསུངས་པ་ནི་དེ་རེད། ད་འདིར་ད་ཨང་ཀི་བྲིས་ཡ། དང་པོ། སྒོམ་གྱི་དམིགས་པའི་གྲངས་བཤད་པ་དང་ཟེར། ད་ཡིན་རྒྱུ་གྲངས་གཅིག་པོ་མ་རེད། ལམ་རིམ་ཆེན་མོ་ལ་ཡོད་པ་ནང་བཞིན་གྲངས་དང་གོ་རིམ་བཤད་པ་དང་གཅིག་ཨང་ཀི་གཅིག་བྱས། ཡ་ཡིན་ད། སྒོམ་གྱི་ག་རེ་ཟ། སྒོམ་གྱི་དམིགས་པའི་གྲངས་དང་གོ་རིམ་བཤད་པ་དང་གཅིག་གཉིས་པ། རང་སེམས་སྒོམ་དམིགས་ཟེར་སྒོམ་གྱི་དམིགས་པ། རང་སེམས་སྒོམ་དམིགས་དེ་ལས་གཞན་དུ་མི་བཏང་བའི་བློ་ཡི་འཕེན་པ་གཏོང་བ་དང་གཉིས། གསུམ་པ། སྒོམ་གྱི་དམིགས་པ་ཟེར་བ། སྒོམ་གྱི་དམིགས་པ་གང་ཡིན་པ་དེ་ལས་དྲན་ཤེས་བཞིན་དང་ལྡན་པས་སྒོམ་པ་དང་གསུམ། བཞི་པ། སྒོམ་པའི་ཚེ། སྒོམ་པའི་ཚེ། དཔྱད་འཇོག་ཅི་རིགས་ཀྱིས་སྒོམ་དགོས་པ་བཅས་བཞི་གསུངས་པ་ལྟར་བཞི་གལ་ཆེ་སྟེ། ད་འདི་བཞི་འདི་ད་རེས་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཤེས་དགོས། ཁ་སང་ཁྱེད་རང་ཚོ་སྒོམ་སློབ་སྦྱོང་བྱས་ནས་གཅིག་ཤེས་ཚར་རེད་བ། ད་ད་རིང་ སྒོམ་གྱི་སྐོར་ལ་སློབ་སྦྱོང་སྦྱངས་ནས་གསར་པ་ག་རེ་ཤེས་སོང་ལབ་ན་དེ་བཞི་དེ་ཡིན་ད། དེ་བཞི་དེ་ཡ་དང་པོ་ག་རེ་རེད་དོ། སྒོམ་གྱི་དམིགས་པའི་གྲངས་དང་གོ་རིམ་ངེས་པ་དང་གཅིག་གཉིས་པ་ག་རེ། རང་སེམས་སྒོམ་གྱི་དམིགས་པ་དེ་ལས་གཞན་དུ་མི་བཏང་བའི་བློ་ཡི་འཕེན་པ་གཏོང་བ་དང་གཉིས། གསུམ་པ་ག་རེ། སྒོམ་གྱི་དམིགས་པ་གང་ངེས་པ་དེ་ལས་དྲན་ཤེས་ཤེས་པར་ལྡན་པའི་སྒོམ་པ་དང་གསུམ། བཞི་པ་ག་རེ། སྒོམ་པའི་ཚེ་དཔྱད་འཇོག་དཔྱད་འཇོག་ཟེར་དུས་དཔྱད་སྒོམ་དང་འཇོག་སྒོམ་ཅི་རིགས་ཀྱི་སྒོམ་དགོས་པ་བཅས་བཞི་གསུངས། ད་ཅི་རིགས་ནང་ལ། སྐབས་རེ་དཔྱད་སྒོམ་གཅིག་པོ། སྐབས་རེ་འཇོག་སྒོམ་གཅིག་པོ། སྐབས་རེ་དཔྱད་འཇོག་གི་སྒོམ་ཟུང་འབྲེལ་བྱེད་དགོས་ཡ་ཡོད་རེད། དེ་ཡིན་ཙང་དེ་གསུངས། སྒོམ་པ་བཅས་བཞི་གསུངས་པ་དང་བཞི། ད་འདི་བར་དུ་འགྲིག་སོང་ཨ། ད་འདིའི་ནང་ནས་དང་པོ། སྒོམ་གྱི་དམིགས་པའི་གྲངས་བཤད་པ་དང་། སྒོམ་གྱི་དམིགས་པའི་གོ་རིམ་དང་། སྒོམ་གྱི་དམིགས་པའི་གྲངས་དང་གོ་རིམ་བཤད་པ་དང་གཅིག་ཟེར་ཏེ་འགྲེལ་བཤད་རྒྱག་གི་ཡིན་ད། ད་དེ་ནས་ཐུན་དྲུག་ཟེར་ཨ། ཐུན་དྲུག་ཟེར་ཤོག་ཨ། ད་ངས་ཡང་ད་དེ་གལ་ཆེན་པོ་ཅིག་ཞུ་གི་ཡིན། ད་ང་རང་ཚོ་ག་ལེ་ག་ལེ་མ་འོངས་པ་སྔགས་ཀྱི་ད་ཡང་ན་འཇིགས་བྱེད། ཡང་ན་གསང་བ་འདུས་པ། ཡང་ན་བདེ་མཆོག་ཡང་ན་རྣལ་འབྱོར་མ། དེ་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ས་སྐྱ་ཨ་ནི་དགེ་ལུགས་སོ་སོ་སོའི་ཉམས་ལེན་ཡོད་པ། དེ་འདྲའི་གི་ཉམས་ལེན་ཆེན་པོ་འདི་ཚོ་བྱས་ཏེ་མ་འོངས་པ་བྱེད་ཐུབ་པ་ཅིག་གི་ཡག་པོ་བྱེད་ཀྱི་ཡིན་བསམ་ན། ད་ལྟ་སྔོན་ལ་ཐུན་དྲུག་ཟེར་གྱི་དཔེ་ཆ་ཆུང་ཆུང་དེ་ལ་ཨ་ནི་དངོས་གནས་དྲང་གནས་སྒོམ་གྱི་དམིགས་པ་ངོ་བོ་གྲངས་ག་རེ་ཡིན་པ་ཚང་མ་ངེས་ནས་ཡག་པོ་བྱེད་ཐུབ་པ་དགོས་པ་རེད། དེ་ལ་ཆུང་དུས་ནས་གོམས་དགོས་རེད། དང་པོ་ཉིད་ལ་དཔེ་ཆ་ཆུང་ཆུང་ཅིག་ནས་གོམས། དེ་ནས་ཡར་ཆེར་ཆེར་བཏང་ན་ཡོང་གི་རེད། ཐུན་དྲུག་གི་གོ་རིམ་དང་སྒོམ་སྟངས་འདི་ཚོ་དེ་ཙམ་གྱིས་མ་ཤེས་པ་ལ་གཞུང་མ་འཇིགས་བྱེད་དང་འདི་ཚོ་ཞེ་དྲག་ཁག་པོ་རེད་ད། རེད་སོང་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་ལ་ངས་གལ་ཆེན་པོ་ཅན་ཞུས་ཡོད་པ་དེ་རེད། ད་འདི་ནང་ལ་གཟིགས་ཨ། དང་པོ་དེ། འདི་ནང་ལོགས་ལ། ཤོག་གུ་7པའི་ནང་ལ་གཟིགས་དང་། གང་ལྟར་ས་བཅད་བྱས་ན། གཉིས་པ་བར་དུ་རྒྱས་པ་བརྗོད་དོན་དངོས་ལ་གསུམ་ཟེར་ཞོར་འདུག་ཨེ། འདུག་བ། བརྗོད་དོན་དངོས་ལ་གསུམ་འདུག་བ། འོ་ཡ། སྔོན་འགྲོ་དང་དངོས་གཞི་མཇུག་བསྔོ་སྨོན་ནོ་འདུག་བ། འདུག་ཨེ། ཕྱག་དཔེ་གསལ་ཨ། ཐུན་དྲུག་ཕྱག་དཔེ་གསལ་ཨ། འདུག་བ། འོ་ཡ། བྱས་ཙང་ད་དེ་ཡ་ད་ངས་དཔེ་མཚོན་ཞུ་གི་ཡིན་ད་དེ། དེ། ད་ཁ་སང་སྒོམ་རྒྱག་སྟངས་བསླབ་རྒྱུ་ཚང་མ་ཉམས་ལེན་བྱས་ཉན་ལ། དེ་རེད་ད། ད་ཞོགས་ཀའི་ཆུ་ཚོད་4པ་ལངས་ན་ཡང་འདྲ། 5པ་ལངས་ན་ཡང་འདྲ། གང་ལྟར་ཞོགས་ཀའི་ཐུན་བསྡད་དུས་སྔོན་ལ་ཡང་ཁ་སང་ལབ་པ་ནང་བཞིན་ལྡང་བའི་རྣལ་འབྱོར་གྱི་ཉམས་ལེན་བྱས། ཁྲུས་ཀྱི་རྣལ་འབྱོར་གྱི་ཉམས་ལེན་བྱས། ད་ཐུན་དངོས་གཞི་ལ་སླེབས་ཡོང་དུས་ཨ་ནི་སྦྱོར་བའི་ཆོས་དྲུག་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཡག་དེ་གས་དེ་བྱས། ད་དེ་ནས་འདིའི་ཚར་བའི་གཞུག་གུ་དེ་ལ་ངག་བྱིན་རླབས་རྒྱག་དགོས་ཡ་དེ་ཚོ་རྒྱབ། དེ་ནས་འདིའི་གཞུག་གུ་དེ་ལ་ག་ས་ཨ་ནི་སྔོན་ལ། སྦྱོར་བའི་ཆོས་དྲུག་སྦྱོར་བའི་ཆོས་དྲུག་ཟེར་ད་སྦྱོར་བའི་སྙིང་པོ་སྐྱབས་འགྲོ་སེམས་བསྐྱེད་ཀུན་སློང་བཅོས་རེད་སོང་ཨ། ད་ཀུན་སློང་དེ་མ་བཅོས་སྔོན་ལ་ཡ་གཟུགས་པོ་དེ་རང་བསླབ་ཡོད་པ་དེ་གས་དེ་ཆ་ཚང་བྱས། དེ་ནས་དབུགས་འབྱུང་རྔུབ་བྱེད་དགོས་ཡ་དེ་གས་དེ་བྱས་ཆ་ཚང་བྱས། དེ་ཚར་བའི་གཞུག་གུ་དེ་ལ་ཨ་ནི་གཞི་ནས་ཀུན་སློང་བཅོས་པའི་ཨ་ནི་སྒོམ་ཡག་པོ་ཅིག་རྒྱབ། ཀུན་སློང་བཅོས་པའི་སྒོམ་དེ་རྒྱག་ཚར་བའི་གཞུག་གུ་ལ་ངག་བྱིན་རླབས་ཟེར་དུ་བྱས། ད་ངག་བྱིན་རླབས་བྱེད་ཡོང་དུས་བྱས་ཚར་བའི་གཞུག་གུ་ལ་ཡ། ཨ་ནི་ཡར་ལངས། ཅིག་གི་བདེ་བ། ཅིག་གི་མཆོད་པ་ཕུལ་དགོས་ཡ་དང་ཡོན་ཆབ་ཕུལ་དགོས་ཡ་ཚང་མ་ཕུལ། དེ་ནས་མར་ས་ལ་མར་བསྡད། ད་ས་ལ་མར་བསྡད་ནས་ད་དངོས་གཞི་ཉམས་ལེན་བྱེད་ཀྱི་རེད་བ། འོ་ད་དངོས་གཞི་ཉམས་ལེན་བྱེད་དུས་ཙམ་པ་ད་ག་རེ་ག་རེ་བྱེད་ཀྱི་ཡིན་པ་ད། ཆུ་ཚོད་4པ་ནས་6དང་ཕྱེད་ཀའི་བར་དུ་ག་རེ་ག་རེ་བྱེད་ཀྱི་ཡིན་པ། འོ་ད་ཐུན་དྲུག་དེ་ཉམས་ལེན་ཅིག་བྱེད་ཀྱི་ཡིན། ཨ་ནི་ཐུན་དྲུག་གཞུག་གུ་ལ་ཡོན་ཏན་གཞིར་གྱུར་མ་འདྲ་ཞིག་སྐྱོར་རྒྱུ་ཡོད་ན་དཔེ་བཞག་ད། ད་ཡོན་ཏན་གཞིར་གྱུར་མ་བྱེད་ཀྱི་ཡིན། ཨ་ནི་འདི་གཉིས་བཞག་ད་ཐུན་དྲུག་དང་ཡོན་ཏན་གཞིར་གྱུར་མ་བྱེད་ཀྱི་ཡིན་ཟེར། ཨ་ད་དེ་འགྲིག་རེད། ད་འོ་ན་ཐུན་དྲུག་ཉམས་ལེན་བྱེད་ཀྱི་ཡིན། ད་ང་ཐུན་དྲུག་ཉམས་ལེན་བྱེད་ཡ་ཡིན་ན་ད་སྔོན་ལ་ཡ་ཐུན་དྲུག་ཉམས་ལེན་བྱེད་པ་ལ་ས་བཅད་ག་ཚོད་ཡོད་རེད། འོ་ད་དེ་དཔེ་ཆ་ནང་ལ་ཡོད་པ་ནང་བཞིན་སྦྱོར་བ་དང་དངོས་གཞི་དང་མཇུག་བྱས་ནས་ས་བཅད་གསུམ་ཡོད། ད་ཅི་བསམ་དང་། སྦྱོར་བ། དངོས་གཞི། མཇུག་གསུམ་བྱས། ད་དེ་ནང་ནས་དང་པོ་སྦྱོར་བ་རེད། ད་སྦྱོར་བའི་ཉམས་ལེན་དེ་ཨ་ནི་བྱས་ཡ་ཡིན། ད་དེ་ལ་ཡང་ས་བཅད་ག་ཚོད་ཡོད་རེད་ཟེར་ན་དེ་ངེས་པ་བྱས། ད་དེ་ནང་ལ་འདུག་བ། ཁྱེད་རང་ཚོ་དཔེ་ཆ་ལྟ། དཔེ་ཆ་ལྟ། དེ་ནང་ཟེར་བ། སྦྱོར་སྔོན་འགྲོ་དངོས་གཞི་མཇུག་བསྔོ་སྨོན་ནོ། དང་པོ་སྔོན་འགྲོ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཞེས་པ་ནས་སྲོག་གི་སྐྱབས་གནས་ལ་གཟུང་བར་བགྱི་ཞེས་པའི་བར་གྱིས་བསྟན། ད་མཚམས་འདི་དེ་རེད་བསྟན་རེད། ཡིན་ན་ཡང་ཉམས་ལེན་བྱེད་ཡ་གི་ས་བཅད་ག་ཚོད་ཡོད་རེད། འདིར་སྒོམ་ཉམས་ལེན་བྱ་བ་ལ་བདུན། འདིར་ཟེར་དུས་སྔོན་འགྲོ། སྔོན་འགྲོ་ཉམས་ལེན་བྱ་བ་འདི་ལ་བདུན། དང་པོ། སྐྱབས་སེམས་ཀྱི་ཀུན་སློང་བཅོས་པ། གཉིས་པ། ཚད་མེད་བཞི་བསྒོམ་པ། གསུམ་པ། སྨོན་སེམས་དམ་བཅའ་ཅན་བྱ་བ། བཞི་པ། བྱང་སྡོམ་ལེན་པ། ལྔ་པ། སེམས་བསྐྱེད་འབྲས་བུ་ལམ་བྱེད་བསྒོམ་པ། བརྒྱད་པ་བྱས་ན་དེ་དྲུག་རེད། དྲུག་པ། སྔགས་སྡོམ་ལེན་པ། བདུན་པ་དགའ་བ་དང་བག་ཡོད་བསྒོམ་པའོ། བདུན་འདུག་བ། འོ་ད་འདི་བྱས། དེ་སོང་ད་ད་ལྟ་སྦྱང་དུས་དཔེ་ཆ་མཉམ་དུ་སྦྱང་དགོས་རེད་བ། ད་སྒོམ་རྒྱག་དུས་ཙམ་པ། འོ་ཡ་ད་ངས་ཐུན་དྲུག་ཉམས་ལེན་བྱས་ཡིན། ད་ཐུན་དྲུག་ཉམས་ལེན་བྱས་པ་དེ་ལ་ཡང་ས་བཅད་རྩ་བའི་ས་བཅད་གསུམ་ཡོད། སྦྱོར་བ། སྔོན་འགྲོ། དངོས་གཞི། མཇུག་གསུམ་ཡོད། འོ་ད་སྔོན་འགྲོ་འདི་ལ་ག་ཚོད་ཡོད་པ། ད་སྔོན་འགྲོ་འདི་ལ་ཡང་བདུན་ཡོད། ད་བདུན་འདི་ག་རེ་རེད། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་ལ་གཅིག་ཡིན། ཚད་མེད་བཞི་ཟེར་ཚད་མེད་བཞི་སྒོམ་པ་ལ་གཉིས། དེའི་གཞུག་གུ་སྨོན་སེམས་དམ་བཅའ་ཅིག་བྱེད་ཡ་དེ་ཡིན། དེའི་གཞུག་གུ་ལ་ཡང་བཞི་པ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་ཡིན། དེའི་གཞུག་གུ་དེ་ལ་སེམས་བསྐྱེད་འབྲས་བུ་ལམ་བྱེད་བྱེད་ཡ་དེ་ཡིན། ལྔ་པ་དེ་ལ། དྲུག་པ་དེ་ལ་ཡང་སྔགས་སྡོམ་ལེན་པ་དེ་ཡིན། བདུན་པ་དེ་ལ་བག་ཡོད་སྒོམ་པ་དེ་ཡིན། དགའ་བ་དང་བག་ཡོད་སྒོམ་པ་དེ་ཡིན། ད་འདི་ཧ་གོ་ཚར་བ། དེ་ཤེས་ཚར་བ། ད་བྱས་ཙང་ད་གིན་ལམ་རིམ་ཆེན་མོ་གསུང་ཡ་དེ་ཏག་ཏག་བྱས་སོང་ཨ། གང་བསྒོམ་པར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ་ཟེར་བ་དེ་ཐུན་དྲུག་ལ་ཆ་བཞག་ན་སྦྱོར་དངོས་མཇུག་གསུམ་དེ་རྩ་བའི་ས་བཅད་གསུམ་བྱས། དེའི་ནང་གི་དང་པོ་ལ་བདུན་བྱས། ད་དེ་ནང་བཞིན་གཉིས་པ་དངོས་གཞི་དེ་ལ་བརྒྱད་ཡོད་རེད། དེ་གཞུག་གུ་ལབ་རྒྱུ་བྱས། དེ་ནས་མཇུག་ད་སྔོན་འགྲོ་བདུན་དེ་ཡིན་དུས་དེ་ནས་སོ་སོ་ད་སྔོན་འགྲོ་བདུན་ནང་ནས་དང་པོ་ག་རེ་བྱེད་ཡ་ཡིན་པ། ད་སྦྱང་དུས་རེད། ད་ག་རེ་བྱེད་ཀྱི་ཡིན་པ་ཟེར་ད། འོ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཡ་ཡིན་ཟེར། ཡ་ད་འགོ་བཙུགས་ཡ་ཡིན་པ་ཟེར། ད་དེ་མ་རེད། འགོ་བཙུགས་ཡ་ཡིན་ཟེར། ད་དེ་སྔོན་ལ། དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། དེ་ནས་ད་ས་བཅད་གཉིས་པ། ས་བཅད་ས་སྒོམ་རྒྱག་ཡ་ཡི་གནད་འགག་གཉིས་པ། གང་ངེས་པར་བྱས་པའི་ཨ་ནི་གྲངས་དེ་དོན་དེ་ལས་ཨ་ནི་གཞན་དུ་མི་ལྡང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་འགའ་ཞིག་བཏང་། ཨོ་ད་འདི་རེད། ད་དེ་ངས་སྔོན་འགྲོ་འདི་ས་བཅད་བདུན་ཡོད། དང་པོ་འདི་ནས་ས་བཅད་བདུན་བར་དུ་ཆ་ཚང་ཅིག་ངས་མ་ཚར་བར་དུ་ཡག་པོ་བྱས་བྱེད་ཀྱི་ཡིན་ན་སེམས་གཡེང་གི་མེད་བསམ་པ་འདྲ་བོ་དེ་བྱས། དེ་སོང་ཨ། ད་འདི་བྱས་ནས་ཨ་ནི་སྔོན་འགྲོ་དེ་མར་འགྲོ། ད་བྱུང་ན་ད་ཆ་ཚང་རེད། སྔོན་འགྲོ་དེ་ལ་ས་བཅད་བདུན་ཡོད། དེ་ཆ་ཚང་བྱེད་ཀྱི་ཡིན། སེམས་གཞན་གཡེང་གི་མེད། དངོས་གཞི་དེ་ལ་བརྒྱད་ཡོད། དེ་ཆ་ཚང་བྱེད་ཀྱི་ཡིན། གཞན་གཡེང་གི་མེད། དུ་ཆ་ཚང་བྱས་ནས་ཨ་ནི་ཡོན་ཏན་གཞིར་གྱུར་མ་བར་དུ་ཆ་ཚང་དེ་འདྲ་བྱེད་ཀྱི་ཡིན་ཟེར་བཏང་། ཨ་ནི་དེ་ནས་ད་འགོ་བཙུགས་རེད། ཡ་ད་འགོ་བཙུགས་པའི་སྐད་ཆ་བྱས་རེད་བ། ཡ་ང་ཚོ་མཉམ་དུ་འདོན་ཨ། རེད་བ། མ་ད་འདོན་དུ་ཁྱད་མི་འདུག་ད་དང་པོ་ཉིད་ལ་དེ་རེད། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་དེ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། ཁྱོད་ཡག་པོ་ཉན་དེ་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་དེ་ཡིན་ད་ཟེར། ད་དེ་ཁ་ཐུག་དེ་ལ་ཨ་ནི་སྐྱབས་ཡུལ་གསལ་བཏབ་ཡག་དང་། ཨ་ནི་སྐྱབས་འགྲོའི་རྒྱུ་སྦྱིན་པ་དང་དད་པ། ཨ་ནི་སྙིང་རྗེ་ཆེན་པོ་གསུམ་སྔོན་དུ་འགྲོ་བའི་སྒོ་ནས་ཐེག་པ་ཆེན་པོའི་སྐྱབས་འགྲོ། དེ་ནས་གཅིག་གི་སེམས་བསྐྱེད་ཀྱི་དེ་ནས་ཀུན་སློང་བཅོས་པ་ལ་ཡ་ད་བྱུང་ན་རྒྱུ་འབྲས་མན་ངག་བདུན། དེ་ནས་བདག་གཞན་མཉམ་བརྗེ། གལ་ཏེ་དེ་མེད་ན་ཡང་ཚད་མེད་བཞིའི་སྒོ་ནས་སེམས་བསྐྱེད་དུ་གསུངས་པ་ནང་བཞིན་བདག་གཞན་མཉམ་པ་བྱས། ཨ་ནི་དེ་གཞུག་གུ་ལ་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ། དེ་ནས་ལྷག་བསམ། དེ་ནས་སེམས་བསྐྱེད། དུས་སུ་ཀུན་སློང་དེ་བཅོས། ཀུན་སློང་དེ་ཡག་པོ་ཅིག་བཅོས། འོ་ད་དེ་ཡག་པོ་བྱུང་སོང་བསམ། ད་ས་བཅད་གཅིག་ཚར་སོང་། ད་ས་བཅད་གཉིས་པ་དེ་ལྷག་ཡོད་ད། ད་ས་བཅད་གཉིས་པ་ཚད་མེད་བཞི་ཡིན། ད་ཚད་མེད་བཞི་ཡིན་ད་ཟེར། ད་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། ཚུ་རོལ་སྡུག་བསྔལ་རྒྱ་མཚོ་ལས་ཐར་ཏེ་ཞེས་སོགས་མར་སྐྱོར། ད་འདི་སྐབས་སུ་ཚད་མེད་བཞི་དེ་སོ། ཡ་ད་ཚད་མེད་བཞི་ཚར་སོང་། ད་ས་བཅད་གསུམ་པ་དེ་ཨ་ནི་སྨོན་སེམས་དམ་བཅའ་ཅན་རེད་ད་ཟེར། ད་དེ་ལ་འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཞིང་། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་ཚེ། དེ་ནས་བཟུང་སྟེ་སངས་རྒྱས་སུ་རུ་ཅི་ཡང་མི་ལྟར་གསོལ་བ་བགྱི། ད་ག་བྱས་ན་འགྲིག་རེད། ཡང་སྨོན་པའི་ཚིག་རྒྱག་གི་ཡིན་ན། བྱིན་རླབས་ཅན་རྒྱག་གི་ཡིན་ན། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། ཞེས་སོགས་འདོན། ཨོ་ད་སྨོན་སེམས་དམ་བཅའ་ཅན་ཚར་སོང་། ད་ག་རེ་ལྷག་ཡོད། ཨོ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ལ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། དེའི་ཉམས་ལེན་བྱས། ཨོ་ད་ས་བཅད་བཞི་པ་ཚར་སོང་། ད་ལྔ་པ་ཨ་ནི་དེ་ཡིན་ད། སེམས་བསྐྱེད་འབྲས་བུ་ལམ་བྱེད། ད་སེམས་བསྐྱེད་འབྲས་བུ་ལམ་བྱེད་ཁ་ནས་སྐྱོར་ཡ་ཡོད་མ་རེད། སྒོམ་ཡ་རེད་བ། དེའི་ཐོག་ཡ་ད་ས་བཅད་ལྔ་པ་དེ་ཚར་སོང་། ད་ས་བཅད་དྲུག་པ་སྔགས་སྡོམ་ལེན་ཡ་ཡིན་ད། ཨ་ནི་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་བདག་ལ་དགོངས་པར་མཛད་དུ་གསོལ། སྔགས་སྡོམ་ཡག་པོ་ཅིག་ལེན། ཡ་ད་སྔོན་འགྲོ་ས་བཅད་ཨ་ནི་དྲུག་པ་དེ་ཚར་སོང་། ད་བདུན་པ་དགའ་བ་དང་བག་ཡོད་སྒོམ་པ་ཡིན་ད་ཟེར་ལ། ཨ་ནི་དེའི་གཞུག་དེ་ལ་དེང་འདིར་བདག་སེམས་གཅིག་པུ་ཡིས། མི་གཡེང་སེམས་པ་མེད་པར། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར། བདག་ནི་བདག་གི་ཕྱིར་མི་གཡེང་། རིགས་དང་མཐུན་པའི་སྐྱོན་མེད་བཙུན་པའི་རིགས། རྙོག་པ་མེད་གྱུར་དེ་ལྟར་བྱ། སྟེ་བཞག་ཨོ་ད་ཐུན་དྲུག་གི་སྔོན་འགྲོ་ས་བཅད་བདུན་ཆ་ཚང་ལེགས་པར་གྲུབ་སོང་བསམ། ད་དངོས་གཞི་ཉམས་ལེན་བྱེད་ཀྱི་ཡིན། ད་དངོས་གཞི་དེ་ལ་ས་བཅད་བརྒྱད་ཡོད། ཨོ་དེ་ནས་བསམ་དང་དེ་སོང་བ། ད་ཡ་དངོས་གཞི་ལ་འགྲོ་ད། ཡ། ཤོག་གུ་25ལ་ལྟ་ལ། ཤོག་གུ་25། ཤོག་གུ་25གཟིགས་པས། ཨོ། ད་ཤོག་གུ་25ནང་ལ། གཉིས་པ་དངོས་གཞིའི་སྒོམ་ཉམས་ལེན་ནི། ཐུན་དྲུག་གི་མདུན་གྱི་ནམ་མཁར་ཡིག་དྲུག་རིན་ཆེན་ཁྲི་ཞེས་པ་ནས། འགག་མཚམས་དག་གི་སྦྱོར་བ་ཡོངས་སུ་གྲོལ་ཞེས་པའི་བར་དང་། དངོས་གཞིའི་སྒོམ་ཉམས་ལེན་བྱ་བ་ལ་བདུན་བྲིས་འདུག་ཨ། དེ་ནོར་རེད། བརྒྱད་བརྒྱད་བརྒྱད། དང་པོ་ཚོགས་ཞིང་བསྒོམ་པ། གཉིས་པ་ཕྱག་བསྟོད་མཆོད་པ་མཎྜལ་བཅས་བྱ་བ། ཁྱེད་ཚོ་རྙེད་སོང་ཨེ། དངོས་གཞི་ཁ་ཐུག་དེ་ཡོད་རེད། དེ་ནས་གསུམ་པ་མདོ་སྔགས་ཐུན་མོང་གི་བཤེས་གཉེན་བསྟེན་ཚུལ་བསྒོམ་པ། བཞི་པ་སྔགས་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་བསྒོམ་པ། ལྔ་པ་རང་ཉིད་ལྷར་བསྐྱེད་པ། དྲུག་པ་རྒྱལ་སྲས་ཀྱི་སྦྱིན་པ་ལ་བསླབ་པ། བདུན་པ་བསྔོ་གྲངས་བྱ་བ། བརྒྱད་པ་ཐེག་པ་གསུམ་གྱི་དམ་ཆོས་འཛིན་ཅིང་སེམས་ཅན་གྱི་དོན་བྱེད་པའོ། བརྒྱད་འདུག་བ། འདུག་བ། འོ་ད་འདི་བསམ་དང་། བྱས་ཙང་ད་ཡང་དངོས་གཞི་ཁ་ཐུག་ལས་མདུན་གྱི་ནམ་མཁར་ལམ་སང་མ་སྐྱོ་བ་བྱས། ཡ་ད་ངས་མདུན་གྱི་ནམ་མཁར་ཞེས་སོགས་དེ་ནས་མ་དངོས་གཞི་ཉམས་ལེན་བྱས་དེ་ལ་ས་བཅད་བརྒྱད་ཡོད་ད། ད་ས་བཅད་བརྒྱད་ཀྱི་ནང་ནས་དང་པོ་ད་ཚོགས་ཞིང་བསྒོམ་པ་དེ་ཡིན་ས་ནས་མདུན་གྱི་ནམ་མཁར་ཞེས་སོགས་མ་སྐྱོ། ད་འདི་གཞུག་གུ་དེ་ལ་ཡ་འདི་ཚར་སོང་ན་འོ་ད་ས་བཅད་གཉིས་པ་དེ་ལ་ཡ་ཨ་ནི་མཆོད་བསྟོད་མ་རེད། ཕྱག་དང་ཨ་ནི་མཆོད་པ་དང་བསྟོད་པ་ཨ་ནི་མཎྜལ་གསུམ་ཕུལ་བ་དེ་ཡོད་ས། ད་དེ་གང་གི་དྲིན་གྱིས་བདེ་ཆེན་ཉིད། སྐྱེ་འཆི་ངན་ལ་ས་དེ་ལ་མ་སྐྱོ། ད་མ་གི་མཎྜལ་ཨི་ད་གུ་ར་ཏ་ཡ་མི་སྟེ་བར་དུ་ཕྱིན། འདི་གཞུག་གུ་དེ་ལ་ཨ་ནི་ཕྱག་བསྟོད་མཎྜལ་དེ་གི་ཚར་བའི་གཞུག་གུ་དེ་ལ་ཨ་ནི་མདོ་སྔགས་ཐུན་མོང་གི་བཤེས་གཉེན་བསྟེན་ཚུལ་སྒོམ་ཡས་དེ་བྱས། རེད་བ། འདི་ལ་ལྟ་ཡ། དུས་གསུམ་ཆོས་ཀྱི་བདེ་གཤེགས་མ་ལུས་དེ་བྱས། དེ་ཚར་ཡོང་དུས་ཨ་ནི་སྔགས་ཐུན་མོང་མ་ཡིན་པའི་བཤེས་གཉེན་བསྟེན་ཚུལ་སྒོམ་ཡས་དེ་ལ་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ་དེ་སྒོམ། ད་འདི་ཚང་མ་ཚར་བའི་གཞུག་གུ་དེ་ལ་རྒྱལ་སྲས་ཀྱི་སྦྱིན་པ་ལ་བསླབ་པ་དེ་ཡིན་བསམ་ནས་ཨ་ནི། ཁྱོད་བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་ཞེས་སོགས་དེ་མ་སྐྱོ། ད་འདི་ཚར་སོང་ན། ད་བསྔོ་གྲངས་བྱས་ཡིན་ད་ཅེས་སོ་སོར་ཐར་པའི་ལྟུང་བ་སྡེ་ལྔ་ལས་ཟེར་དགེ་སློང་ཡིན་ན། ད་དགེ་བསྙེན་ཚོགས་ཀྱི་བདག་བསྟོད་ཆེན་མོ་མཆོད་གཏོར་མི་རིགས་མ་རེད་རེད། བདག་བསྟོད་ཆེན་མོ་མཆོད་གཏོར་མི་རིགས་ཞེས་ཟེར་དེ་ནི་མ་བྱས། དེ་ནི་ཐ་མ་བརྒྱད་པ་ཐེག་པ་གསུམ་གྱི་དམ་ཆོས་འཛིན་པ་དེ་ཨ་ནི་མ་གི་འོག་དེ་ལ་ཨ་ནི་སོ་ཐར་བྱང་སེམས་གསང་སྔགས། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་ཁ་ས། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་དག་བཅས་པའི་བསླབ་པ་ཕྲ་མོ་ལས། རྨི་ལམ་སྟོན་ལ་འདའ་བ་མེད་ཀྱང་། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར་བྱ། ཡང་ཕྱིན་ནས་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི། ལུང་དང་རྟོགས་པའི་དམ་ཆོས་གང་ཡོད་པ། རྒྱལ་བའི་དགོངས་པ་ཇི་ལྟར་གང་དག་བདག་གིས་འགྲོ་བ་ཡོངས་སུ་སྒྲོལ། འདི་བར་དུ་ཚར། ད་དེ་ནས་མཇུག་བསྔོ་བ་སྨོན་ལམ་ཟེར་ནས་ནི་ཐུན་དྲུག་གི་བསྔོ་བ་སྨོན་ལམ་འདོན། ཡང་ན་འཇམ་དཔལ་དཔའ་བོ་འདོན། འདུག་སེ་བྱས་ནས་ཐུན་དྲུག་ཚང་མ་ས་བཅད་ཆ་ཚང་གི་བློ་ལ་ངེས་ནས་ཏག་ཏག་ཅིག་འགྲོ། ཨ་འདི་གཞུག་གུ་དེ་ལ་ཡོན་ཏན་གཞིར་གྱུར་མ་སྐྱོར་གི་ཡིན་ན་ཨ་ནི་འདི་ནང་བཞིན་བྱས། བཤེས་གཉེན་བསྟེན་ཚུལ་ནས་བཟུང་བྱས་མ་གི་ཨ་ནི་བས་སྔགས་ཀྱི་ཟུང་འཇུག་གི་བར་གྱི་ལམ་འདི་གི་དེ་ལ་ཤར་སྒོམ་བྱེད་ཀྱི་ཡིན་ད་བསམ་ནས་ཨ་ནི་ཡོན་ཏན་ཀུན་གྱི་དེ་སྐྱོར། ཨ་ནི་ཐ་མ་དེ་སྐྱེ་བ་ཀུན་ཏུ་ཡང་དག་ལམ་སྲིད་པར་མ་འགྲོ། ཨོ་འདུག་སེ་བྱས་ནས་སྒོམ་རྒྱག་ཡ་དེ་ཡིན་གཅིག་མིན་གཅིག་བཤད་པ་མཁྱེན་སོང་ཨ། དེ་རྒྱུན་ནས་བྱེད་ཀྱི་མི་འདུག་ཨ། ཨ་དེ་ནོར་གོ། འོ་ད་འདི་ཅིག་བྱས་དང་དཔེ་དེ་ཁོ་རང་ཐུན་དྲུག་ཟེར་དུས་མགོ་ནས་མཇུག་བར་དུ་ཆ་ཚང་ཀློག་ཡོང་གི་རེད་སོང་ཨ། འོ་ད་ད་རིང་ངས་འདི་ལབ་ཡོད་ད་དེ་ད་རིང་དངོས་གནས་བྱས་ན་མཉམ་དུ་བྱས་ཡིན་དུས་ཚོད་འདང་མ་སོང་ཨ། ད་ད་རིང་ངས་ལབ་རོགས་ཨ། སོ་སོ་ནང་ལ་བྱས་གཞུག་མ་ང་ཚོ་ཡར་ཡོང་གི་བྱས་ཡིན་ད། ཐུན་དྲུག་དཔེ་ཆ་རྣམས་ཕེབས་ཤོག་ཨ། གཞུག་མ་རེད་སོང་ཨ། འོ་ལགས་སོ། འོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་།